ཐོག་མར་དུ་ལ་བརྙན་འཕྲིན་གསན་གཟིགས་གནང་མཁན་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ངའི་མིང་ལ་སྐལ་བཟང་ཕུན་ཚོགས་ཡིན། ཨ་ནི་ང་སྐྱེས་ས་ཆ་བཞག་པ་ཡིན་ན་བོད་ལ་སྐྱེས་རྒྱུ་དེ་འདྲ་ཡིན། ཨ་ནི་2004་ལ་འདུག་སུ་སྦེལ་ཇམ་ལ་སླེབས་ཕྱིན་ནས། ཨ་ནི་ད་ད་ལྟ་དུ་ཕལ་ཆེར་ད་ལོ་20་ཙམ་ཨ་ནི་སྦེལ་ཇམ་ལ་འགྲོ་འགྲོ་བྱེད་ཀྱི་འདུག་ཨ་ནི་ཐོག་མ་ད་ང་རང་གི་སློབ་སྦྱོང་འདྲ་བོ་དེ་རིགས་ག་བྱེད་མྱོང་མེད། ང་ཅིག་སྔོན་མ་ཆུང་ཆུང་སྒང་ལ་བོད་ནང་དུ་ཨ་ནི་འབྲོག་པ་ཕྱིན་ཏེ། ཨ་ནི་སློབ་སྦྱོང་དེ་རིགས་རྒྱབ་ལྗོངས་ག་རེ་དགོས་ཀྱི་མེད། ཨ་ནི་ད་དེ་སྦེལ་ཇམ་ལ་སླེབས་པའི་རྗེས་ལ་ཨ་ནི་2008་ནས་ཀྱི་ཨ་ནི་ང་ཚོ་ད་ལྟ་དེ་བོད་ཡིག་སློབ་གྲྭ་ཆོས་རིག་འཛིན་སྐྱོང་ཁང་གི་ཨ་ནི་འཇམ་དབྱངས་སློབ་སྤེལ་སློབ་གྲྭ་དེ་འགོ་བཙུགས་པ་ནས་བཟུང་བ་ཅིག་གི་ཨ་ནི་སྤུ་གུ་སློབ་གྲྭ་ལ་བཏང་ཡ་རེད། ཨ་ནི་2010་ནས་བཟུང་བ་ཅིག་གི་ཨ་ནི་དང་བླངས་ཀྱི་ལས་ཀ་བྱེད་བྱས་ནས་སློབ་གྲྭ་ཁོ་རང་ལ་ད་ལྟ་གི་ཨ་ནི་རྒྱུན་ལས་བྱེད་དང་བྱེད་བཞིན་པ་དེ་འདྲ་ཡིན། ཚང་མ་ལ་བཀྲ་ཤིས་བདེ་ལེགས། ངའི་མིང་བསྟན་འཛིན་རྣམ་གྲོལ་ཡིན། ང་ད་ལྟ་ལོ་22་ཡིན། ང་རང་སྐྱེས་ས་དེ་རྒྱ་གར་ལྷོ་ཕྱོགས་གཞིས་ཆགས་སྦེལ་ཀོབ་ནས་ཡིན། ཨ་ནི་ད་ལྟའི་ང་རང་སྦེལ་ཇམ་ལ་ཆུང་དུས་ལོ་6་ལ་དེ་སླེབས་པ་ཡིན། ཨ་ནི་ང་རང་སློབ་སྦྱོང་འཛིན་གྲྭ་དང་པོ་ནས་12་བར་དུ་དེ་ཌ་ཆི་གི་སློབ་གྲྭ་ལ་ཐོན་པ་ཡིན། ཨ་ནི་དེ་ནས་མཐོ་རིམ་སློབ་གྲྭ་ལ་ལོ་ཁ་ཤས་ཤིག་སྨན་ཞབས་པ་སྐད་ཡིག་གི་སློབ་སྦྱོང་བྱས་ཡིན། མི་ད་ལྟ་ཚར་རྒྱུ་ཡིན། ད་ལྟ་གནས་སྐབས་རིང་ང་རང་དངུལ་ཁང་ནང་ལོགས་ཨིན་ཤུ་རན་སི་ཐོག་ལ་ལས་ཀ་བྱེད་ཀྱི་ཡོད། ད་ལྟ་ང་རང་བོད་ཡིག་སློབ་གྲྭ་དེ་སྦེལ་ཇམ་བོད་ཀྱི་ཆོས་རིག་འཛིན་སྐྱོང་ཁང་ལ་སྔོན་འགྲོ་དང་པོ་ནས་སྔོན་འགྲོ་བརྒྱད་པ་བར་དུ་ཨ་ནི་སློབ་སྦྱོང་བྱས་ཡིན། ཨ་ནི་དེ་ནས་ལོ་4་སྔོན་ལ་འཛིན་གྲྭ་བརྒྱད་པ་ཐོན་བྱས། ད་ལྟ་ང་རང་སྔོན་འགྲོ་གཉིས་པའི་གི་དགེ་རྒན་བྱས་ནས་བསྡད་ཡོད། སློབ་སྦྱོང་གི་རྒྱབ་ལྗོངས་འདི་འདྲ་བྱས་པ་ཡིན་ན། ད་ང་སློབ་སྦྱོང་འདི་འདྲ་རྩ་བ་ཉིད་བྱེད་མྱོང་མེད། ག་རེ་ཟེར་ན་ང་ཆུང་ཆུང་སྒང་ནས་ཨ་ནི་འབྲོག་ས་ལ་འགྲོ་འདི་འདྲ་བྱས་ནས་བསྡད་བསྡད་རྒྱུ་དེ་འདྲ་རེད། སློབ་སྦྱོང་བྱེད་མྱོང་མེད། ད་ཡིན་ནའི་གི་བོད་ཀྱི་ང་ཚོ་གི་བོད་སྐད་བོད་ཡིག་འདི་ག་ཚོད་རྩ་ཆེན་པོ་ཡིན་པ་ཅིག་ཨ་ནི་སོ་སོ་གི་ངོས་ར་འཕྲོད་ཀྱི་ཡོད། སོང་ཙང་ཨ་ནི་ང་རང་ལ་སྤུ་གུ་གཉིས་ཡོད། སྤུ་གུ་གཉིས་དེ་ཡིན་ན་བུ་མོ་ཆེ་དེ་དེ་སླེབས་དུས་ཙམ་པ་ལོ་6་རེད། 2008་ཀྱི་ལོ་མཇུག་དུ་བ་ལ་སླེབས་པ་རེད། ཨ་ནི་2008་ཀྱི་ལོ་མཇུག་ནས་ཨ་ནི་ང་ཚོ་སྦེལ་ཇམ་བོད་ཀྱི་ཆོས་རིག་འཛིན་སྐྱོང་ཁང་འཇམ་དབྱངས་སློབ་སྤེལ་སློབ་གྲྭ་གི་སློབ་གྲྭ་འགོ་བཙུགས་པ་ནས་བཟུང་བ་ཅིག་གི་ཨ་ནི་སློབ་གྲྭ་མོ་རང་གི་འཛིན་གྲྭ་བརྒྱད་པ་མ་ཐོན་རིང་ལ་སློབ་གྲྭར་བཏང་། ཨ་ནི་ད་ལྟའི་ཆ་ལ་འདུག་ད་དགེ་རྒན་སྔོན་འགྲོའི་དགེ་རྒན་འདུག་ཕྱིན་བསྡད་བསྡད་ཡོད་རེད། ཨ་ནི་སྤུ་གུ་ཆུང་བ་དེ་ཡིན་ན་ད་2008་ལ་སྐྱེས་པ་རེད། སྤུ་གུ་ལོ་ད་ད་15་སླེབས་ཀྱི་ཡོད་རེད། ཨ་ནི་ཡིན་ནའི་གི་ཁོ་བས་སྔོན་འགྲོ་ནས་ཕྱིན་བཏང་ནས་ད་ལྟ་ད་འཛིན་གྲྭ་བཞི་པ་ལ་འདུག་སེ་འགྲོ་བསྡད་ཡོད་རེད། ད་བོད་པའི་སྐད་ཡིག་སྦྱང་ཡས་ཀྱི་སེམས་ཤུགས་འདྲ་བོ་ག་འདྲ་སེ་སླེབས་ལབ་ན། ད་ང་རང་པཱ་ལགས་ཨ་མ་ལགས་འདྲ་བོ་ཡིན་ན་བོད་པའི་རིག་གཞུང་དང་བོད་པའི་སྐད་ཡིག་གི་སྲུང་སྐྱོབ་བྱེད་ཡ་ལ་དཔེ་དོ་སྣང་ཆེན་པོ་ཡོད་རེད། ཨ་ནི་ང་རང་ཚོ་ལ་ཆུང་དུས་ནས་ད་ནང་ལ་བོད་སྐད་མ་གཞི་དབྱིན་སྐད་འདྲ་བོ་དང་ཧྥ་རན་ཆི་འདྲ་བོ་ཡིན་ནའི་ག་རེ་རྒྱག་གོ་མ་རེད་ར། ཨ་ནི་འདི་མཉམ་དུ་ད་སོ་སོ་བོད་པ་ཅིག་ཡིན་པ་ཙམ་གྱིས་ད་མི་ཚང་མ་ལ་འགན་ཅིག་ཡོད་དུས་ཨང་པ་ལ། ཨ་ནི་འོང་འདི་གི་འགན་འཁྱེར་བྱས། ཨ་ནི་འདི་གི་ད་སེམས་ཤུགས་སླེབས་ནས་ཨ་ནི་བོད་སྐད་སྦྱང་ཡ་ལ་དོ་སྣང་བྱས་བྱས། ཨ་ནི་ག་རེ་འོང་ནས་འགྲོ་ཅིག་རེད། ད་བོད་སྐད་སྦྱང་ཡ་གི་ད་དེ་ཕྱི་རྒྱལ་ལུང་པ་སླེབས་ནས་དཀའ་ངལ་འདྲ་བོ་དམིགས་བསལ་ལབ་ན། ད་ང་རང་ཚོ་གཟའ་མཇུག་སློབ་གྲྭ་དེ་བདུན་ཕྲག་ལ་ཐེངས་མ་གཅིག་ཚུགས་ཀྱི་ཡོད་ར། ཨ་ནི་ག་རེ་དེའི་ཉིན་མོ་དེ་ཝིག་ཨེན་ད་གཟའ་སྤེན་པ་ཉི་མ་ལ་འཁེལ་དུས་ཨང་པ་ལ། ཨ་ནི་ང་རང་ཚོ་དེ་ལ་ཕྱི་རྒྱལ་ལ་ད་ཝིག་ཨེན་ལབ་ན་ལས་ཀ་མེད་སློབ་གྲྭ་མེད་སྐབས་སུ། ཨ་ནི་གྲོགས་པོ་གྲོགས་མོ་དེ་ཚོས་ཕྱི་ལོགས་ལ་འཁྱམ་ཡ་གི་དུས་ཚོད་ཡོད་དུས་ཨང་པ་ལ། ཨ་ནི་ང་རང་ཚོ་བོད་སློབ་གྲྭ་འགྲོ་དགོས་སྐབས་འགྲོ་དགོས་རེད་ལབ་དུས། ད་གྲོགས་པོ་གྲོགས་མོ་མཉམ་དུ་ལ་འཁྱམ་ཡ་གི་དུས་ཚོད་རག་གི་མི་འདུག་ཨ་ནི་གཟའ་སྤེན་པ་དེ་ལ་ང་ཚོ་མང་ཆེ་མཐོ་གྲོས་རོགས་བཏང་རོགས་བྱས་ན། ཨ་ནི་དེ་དུས་ག་རེ་དུས་ཚོད་མ་རག་དུས་ཨང་པ་ལ། ཨ་ནི་ག་རེ་སེམས་པ་ནང་ལོགས་ལ་ད་བསམ་གྱི་འདུག་ཉི་མ་ཆུང་ཆུང་ཨང་པ་ལ། ཨ་ད་བོད་སློབ་གྲྭ་འདི་ག་ཅི་ནས་ག་རེ་འགྲོ་དགོས་རེད་བསམ། ཆེན་པོ་ཆགས་དུས་ཨང་པ་ལ་ད་མ་བསམ་བློ་བཏང་བྱེད་དུས། གལ་སྲིད་སྔོན་མ་སྐབས་སུ་ད་སོ་སོ་གྲོགས་པོ་གྲོགས་མོ་དོན་དག་ལ་བོད་སློབ་གྲྭ་འདི་གཡུག་དགོས་བྱས་ན། ད་ང་རང་ད་བོད་སློབ་གྲྭ་དགེ་རྒན་ཡང་ཆགས་ཡོད་རེད་བསམ་གྱི་མི་འདུག་ར། ད་ཡིན་པ་ཡིན་ནའི་གི་ང་རང་ཚོ་དེ་ལ་སློབ་གྲྭ་གི་ཁོར་ཡུག་འདི་བོད་སྐད་བོད་ཡིག་སྦྱང་ཡ་འདི་རེས་གཟའ་ཉི་མ་གཅིག་པོ་རེད། ཨ་ནི་རྒྱུན་ལྡན་ཨ་ནི་ཁོར་ཡུག་གཞན་པ་ཅིག་ནང་ལ་འགྲོ་བསྡད་དུས་ཙམ་པ་ལ་ཁོར་ཡུག་འདི་དཔེ་ཉུང་ཉུང་རེད། ཡིན་ནའི་གི་ད་སོ་སོའི་ཕ་མའི་ངོས་ནས་གི་ཨ་ནི་ནང་ལ་ཁོར་ཡུག་འདི་ག་འདྲ་བསྐྲུན་དགོས་འདུག་ཨ་ནི་འདི་མ་ཡིན་པའི་གི་ང་རང་གི་ཚོའི་གི་སྤྱི་ཚོགས་ནང་ལོགས་ལ་ཨ་ནི་བོད་རིགས་འཛོམས་འཛོམས་ཐག་ཐག་ག་རེ་ཡིན་ན་རེད། ཨ་ནི་སྤྱི་ཚོགས་ཀྱི་གཅིག་གིས་ད་སྤུ་གུ་ལོ་ཡག་ཙམ་ལོ་ན་སོན་སོང་ན་ཨ་ནི་སྤྱི་ཚོགས་ཀྱི་ཞབས་ཕྱི་ག་རེ་ཞུ་དགོས་ཀྱི་ཡོད་མེད་རེད། ཨ་ནི་འདི་ཕ་མའི་ངོས་ནས་ཁོར་ཡུག་བསྐྲུན་དགོས་ཡ་འདི་དཔེ་གལ་ཆེན་པོ་ཅིག་མཐོང་གི་ཡོད། ཨ་ནི་སོ་སོ་རང་ཡིན་ནའི་གི་སློབ་སྦྱོང་མེད་ཤེས་ཚད་ག་རེ་དགོས་མེད་ནའི་གི་ད་ཅིག་གི་སོ་སོའི་ངོས་ནས་ནུས་པ་ག་རེ་ལྕོགས་པ་དེ་ཨ་ནི་སྤྱི་པ་རང་ལ་ད་ཞབས་ཕྱི་ཞུས་ནས་ད་ལྟ་བར་དུ་ད་སྦེལ་ཇམ་བོད་ཀྱི་ཆོས་རིག་འཛིན་སྐྱོང་ཁང་གི་འདུག་སེ་རྒྱུན་ལས་བྱས་ནས་གི་བསྡད་བསྡད་ཡོད། 2010་ནས་བཟུང་བ་ཅིག་གི་འདུག་སེ་རེད། ད་ཁོར་ཡུག་བསྐྲུན་དགོས་ཡ་དེ་དཔེ་གལ་ཆེན་པོ་ཆགས་ཀྱི་འདུག་སྤུ་གུ་ལ་ཅིག་གི་བོད་སྐད་བོད་ཡིག་ག་རེ་ཡིན་ནའི་གི་ད་ནང་ལ་སླེབས་ན་ང་ཚོ་སོ་ སོ་སོ་ཅིག་བོད་སྐད་མ་ཤེས། ཨ་ནི་ཡུལ་སྐད་ལ་སོགས་པ་དེ་འདྲའི་སྐད་དེ་འདྲས་ཁྱོན་ཁོ་རྒྱབ་བཅུག་གི་མེད། ཨ་ནི་འདི་ད་མ་འོངས་པ་ལ་ང་ཚོ་དེར་སྐྱེ་རྒྱུ་པོ་མང་པོ་ཅིག་ཡོད་རེད། ཕ་མ་ཚོ་གིས་ཨ་ནི་ནན་ཏན་ངང་ནས་གཟབ་གཟབ་དཔེ་མ་སྲིད་པའི་གནང་དགོས་ཡ་དེ་གལ་ཆེན་པོ་རེད་ཤག་སྤྱིར་བཏང་ང་ཚོ་ཡུལ་སྐད་འདི་ཤེས་དགོས་ཡ་དེ་གལ་ཆེན་པོ་རེད། དེ་ཡིན་ནའི་གི་སྤུ་གུ་ཉི་མ་ལྔ་སློབ་གྲྭར་བཏང་གི་ཡོད་དུས་ཙམ་པ་ལ་ཡུལ་སྐད་མ་ཤེས་ཐོག་སེམས་ཁྲལ་རྩ་བ་ཉིད་ནས་བྱེད་དགོས་ཡ་དེ་འདྲ་མི་འདུག་ང་ཚོ་སྤུ་གུ་ལ་ཡིན་ན་ཡུལ་སྐད་སྦྱང་ག་དེ་འདྲའི་དམིགས་བསལ་གྱི་འཛིན་གྲྭ་འདྲ་བོ་དེ་འདྲ་བཏང་མྱོང་ཁོ་ར་མེད། སྤུ་གུ་ཚོ་ཡུལ་སྐད་ཡག་ཐག་ཆོད་ཤེས་བསྡད་ཀྱི་འདུག་ད་འཐུས་ཤོར་དེ་ག་པར་འགྲོ་གི་འདུག་ཟེར་ན། ང་ཚོ་གི་བོད་སྐད་བོད་ཡིག་འདི་ལ་འཐུས་ཤོར་དེ་དཔེ་མ་སྲིད་ཀྱི་ཁོར་ཡུག་མེད་དུས་ཙམ་པ་ལ་འགྲོ་གི་ཡོད་དུས་ཙམ་པ། ཨ་ནི་ག་ཚོད་གཟབ་གཟབ་ཅིག་འོང་དེ་ཅིག་གི་གནང་དགོས་འདུག་ཟེར་ནས། ཨ་ནི་མ་འོངས་པ་ད་ཅིག་གི་ང་ཚོ་དེ་ལ་སྐྱེས་བསྡད་རྒྱུ་སྤུ་གུ་རེད། ཅིག་རྒྱ་གར་ནས་ཡར་སླེབས་བསྡད་རྒྱུ་སྤུ་གུ་ཡོད་རེད། མང་པོ་ཅིག་ཡོད་རེད། ཚང་མ་ལ་དེ་ད་སོ་སོའི་ངོས་ནས་ཅིག་འབོད་སྐུལ་འདྲ་བོ་ཅིག་དེ་འདྲ་ཅིག་ཞུ་ཡ་གི་འདོད་པ་བྱུང་སོང་། ད་དམིགས་བསལ་འདྲ་བོ་ང་རང་ཚོ་ཕྱི་རྒྱལ་ལ་འཚར་ལོངས་བྱེད་རྒྱུ་ཨ་ནི་བོད་སྐད་ཤེས་མེད་ཀྱི་སྤོབས་པ་འདྲ་བོ་ལབ་ན། ད་ང་རང་ཚོ་ཨིན་ཇི་མི་མཉམ་དུ་སྐད་ཆ་བཤད་པ་བྱེད་དུས་ཨ་ལ་ཁོང་ཚོ་གིས་ད་སོ་སོ་ག་ནས་ཡིན་པས་ལབ་ནས་སྐད་ཆ་དྲིས་དུས་ཨ་ལ་ད་ང་བོད་པ་ཡིན་ལབ་ཀྱི་རེད་བ། ཨ་ནི་ཁོང་ཚོ་གིས་བོད་པ་ཡིན་ལབ་པ་ཙམ་གྱིས་ལམ་སང་ང་རང་ལ་ད་ཨེ་འདྲ་མང་པོ་བྱུང་ཟེར་ར། ལམ་སང་སྐད་ཆ་དྲིས་དུས་ཁྱོད་རང་བོད་སྐད་ཤེས་ཀྱི་ཡོད་ལབ་དུས། ཨ་ནི་བོད་སྐད་ཤེས་ཀྱི་ཡོད་ལབ་ན་ཁོ་རང་ཚོས་ག་རེ་ཧང་སང་དུས་ཨ་ལ་ང་རང་ཡང་སྤོབས་པ་འདྲ་བོ་ཞིག་སླེབས་ཀྱི་འདུག་ར། ཨ་ནི་འདི་མཉམ་དུ་ཨ་ནི་ང་རང་ཚོ་ད་གུང་སེང་ད་རྒྱ་གར་ལ་གཞིས་ཆགས་ལ་གུང་སེང་འགྲོ་བྱེད་དུས་ཨ་ལ་ཨ་ནི་རྒན་གོག་སྤོ་ལགས་དང་རྨོ་ལགས་མཉམ་དུ་བོད་སྐད་རྒྱག་བྱེད་དུས་ཨ་ལ་ཁོང་ཚོས་དགའ་ཚོར་གྱིས་ཨ་ནི་བསྟོད་ར་བཏང་བྱེད་དུས་ཨ་ལ་སོ་སོ་དངོས་གནས་སྤོབས་པ་ཞིག་སླེབས་ཀྱི་འདུག་ར། ཨ་ནི་ཁོང་ཚོ་མཉམ་དུ་སྐད་ཆ་བཤད་ཚུགས་ཡས་ཀྱི་ག་རེ་གོ་སྐབས་འདི་ད་བོད་སྐད་མ་ཤེས་ན་ཁོང་ཚོ་མཉམ་དུ་སྐད་ཆ་བཤད་ཚུགས་མ་རེད། འདི་གི་ད་བོད་སྐད་ཤེས་ནས་ཁོང་ཚོ་མཉམ་དུ་སྐད་ཆ་བཤད་ཡས་ཀྱི་ག་རེ་ད་གོ་སྐབས་རག་རྒྱུ་འདི་ལ་ག་རེ་དཔེ་ག་རེ་སྤོབས་པ་སླེབས་ཀྱི་འདུག་ཨ་ནི་མ་འོངས་པ་ད་ག་རེ་ནང་ཆོས་སྦྱང་ཡ་ཡིན་ནའི་ག་རེ་ཡིན་ནའི་ད་བོད་སྐད་འདི་མ་ཤེས་ན་ཨ་ནི་དཀའ་ལས་ཁག་པོ་རེད། ཨ་ནི་འདི་ཡས་གོ་སྐབས་མང་ང་ད་ཨ་ནི་འོ་འདི་ཐོག་ནས་ཨ་ནི་ག་རེ་སྤོབས་པ་སླེབས་ཀྱི་འདུག་ང་ཚོ་ཕྱི་རྒྱལ་ལ་འཚར་ལོངས་བྱེད་དུས་ད་ང་རང་ཚོ་ཁོར་ཡུག་འདི་ད་བོད་སྐད་རྒྱག་ས་འདི་ནང་ལ་མ་གཞི་ད་ཨ་ནི་གཟའ་མཇུག་སློབ་གྲྭ་ལ་འགྲོ་དུས་ཆུ་ཚོད་4་5་བོད་སྐད་རྒྱག་ན་མ་གཞི་གཞན་པ་ད་ང་ཚོ་བོད་སྐད་རྒྱག་ས་འགྲོ་ཡོད་མ་རེད། མང་ཆེ་ཨིན་ཇི་མཉམ་དུ་ལ་འབྲེལ་བ་བྱུང་དུས་ཨ་མ་ད་ཨིན་སྐད་མ་གཞི་རྒྱག་ཡ་གི་གོ་སྐབས་རག་གི་མ་རེད། ཨ་ནི་འོ་འདི་ཁོར་ཡུག་ལ་བལྟས་བྱས་ད་འདོད་བོད་སྐད་ཨེ་འདྲ་ཤེས་དུས་ཨ་ནི་འོ་འདི་གི་ད་སྤོབས་པ་ཆེན་པོ་སླེབས་ཀྱི་འདུག་ད་སྤྱིར་བཏང་ནས་ང་ཚོ་ཅིག་གི་བོད་སྐད་བོད་ཡིག་ལབ་ཡ་དེ་གལ་ཆེ་ཆུང་ག་འདྲ་ཅིག་ཡོད་རེད་ཞུས་པ་ཡིན་ན། ད་ཚང་མས་ཀྱི་མཁྱེན་གསལ་རེད་ཅིག་ཞུ་དགོས་མ་རེད། ཡིན་ན་ཀྱང་ང་ཚོ་ད་སྐྱབས་མགོན་རིན་པོ་ཆེ་གིས་ནམ་རྒྱུན་ལྡན་ནས་དུས་དང་རྣམ་པ་ཀུན་ཏུ་བཀའ་སློབ་གནང་གི་ཡོད་རེད། བཀའ་སློབ་ག་རེ་གནང་གི་ཡོད་ཟེར་ན། ཨ་ནི་ང་ཚོ་ནང་ཆོས་སྦྱང་དགོས་ཡོད་ན་བོད་སྐད་ནང་ལོགས་ལ་ཨ་ནི་དཔེ་ཁོ་རང་གཏིང་ཟབ་ཤོས་དེ་མ་གཞི་གཞན་པ་སྐད་ཡིག་ལེགས་སྦྱར་རྫོགས་ཚར་བ་རེད། ཨ་ནི་སཾ་སྐྲྀཏ་རྫོགས་ཚར་བ་རེད། རྫོགས་ཚར་དུས་ཙམ་པ་ལ་ཡོད་མ་རེད་ཟེར་ནས་ནམ་རྒྱུན་ལྡན་ནས་གསུངས་བསྡད་ཀྱི་ཡོད་རེད། ཨ་ནི་སོང་ཙང་ཚང་མས་ཀྱི་དེ་ཐུགས་ལ་བཞག་བྱས་ནས་བོད་སྐད་བོད་ཡིག་འདི་སྦྱང་ཡག་ལ་འབད་བརྩོན་ལབ་དགོས་རེད། ད་ང་ཚོ་གཅིག་གི་ཁ་སྐད་ཞུས་པ་ཡིན་ན། ད་ཧུར་བརྩོན་འདྲ་བོ་དེ་ཡིན་གཅིག་མིན་གཅིག་བྱེད་དགོས་འདུག་ད་སོ་སོའི་གི་ངོས་འདི་ཡིན། ད་སོ་སོ་རང་ཉིད་ཡིན་ནའི་གི་ད་ལོ་དགུན་ཁ་རྒྱ་གར་ལ་འགྲོ། རྡོ་རྗེ་གདན་འགྲོ། ཚང་མ་མཇལ་དུས་ཙམ་པ་ལ་ཕྱི་རྒྱལ་གྱི་མགོ་སེར་པོ་དེ་ཚོ་གི་མ་ག་ལ་ཆོས་བྱེད་བསྡད་རྒྱུ་དེ་འདྲ་མཐོང་ཡོང་དུས་ཙམ་པ་ལ། ཨ་ནི་སེམས་པ་ནང་ལ་ག་རེ་ཡོང་གི་འདུག་ཟེར་ན། ང་རང་ཚོ་སྡེ་བ་གི་ཁོར་ཡུག་ནང་ལ་ང་ཚོ་བོད་པ་མང་པོ་ཅིག་ཡོད་རེད། ཨ་ནི་ཆོས་འདི་ཧ་ལམ་མ་སོང་ན་གཅིག་གི་མི་ལོ་རྒས་ན་བྱེད་དགོས་ཀྱི་ཡོད་པ་འདྲ་བོ། ཨ་ནི་བོད་སྐད་བོད་ཡིག་ལབ་ཡ་དེ་ཚོ་ཧ་ལམ་མ་སོང་ན་གཅིག་གི་ཁ་དྲོ་བ་ད་གཅིག་གི་བོད་ཀྱི་ཀླད་པ་རྙིང་པ་ལྟ་བ་མཁྲེགས་པོ་དེ་ཚོ་གི་བྱེད་དགོས་ཀྱི་ཡོད་པ་འདྲ་བོ་དེ་འདྲའི་བསམ་བློ་བཏང་བསྡད་མཁན་དེ་འདྲ་འདུག་བ། དེ་ཚོ་ལ་ཨ་ནི་རྩ་བ་ཉིད་ནས་ཐུགས་བསམ་དེ་འདྲས་རྩ་བ་ཉིད་ནས་མ་བཞེས་རོགས་བྱེད། ག་རེ་ཟེར་ན་ང་ཚོ་ད་ཆོས་རྒྱལ་སྲོང་བཙན་སྒམ་པོ་གིས་བཞག་བཞག་རེད་ཀྱི། ད་རྒྱུ་ཟེར་ནས་མི་འདུག་དངོས་པོ་ཡག་ཤོས་དེ་ཨ་ནི་ང་ཚོ་ད་སྐད་དང་ཡི་གེ་དེ་ཆགས་བསྡད་ཀྱི་ཡོད་རེད། སྐད་དང་ཡི་གེ་འདི་ལ་ངེས་པར་དུ་ཨ་ནི་ཐུགས་གཟབ་ཡིན་གཅིག་མིན་གཅིག་གནང་དགོས་འདུག་ཟེར་ནས། ཨ་ནི་ང་ཚོ་གནད་ཡོད་མི་སྣ་རེད། ད་བླ་མ་བླ་ཆེན་ག་འདྲ་ཞིག་ཕེབས་ནས་ཀྱི་ཨ་ནི་ག་ཚོད་གསུང་གི་ཡོད་པ་དེ་ཨ་ནི་ཚང་མས་ཀྱི་ཐུགས་ལ་ཡོད་རེད། ད་ངས་ཅིག་ཞུ་དགོས་མ་རེད་བ། སོང་ཙང་རྣམ་པ་ཚོ་གིས་ཡིན་གཅིག་མིན་གཅིག་ཐུགས་ལ་བཞག་རོགས་བྱེད། འོང་ཅིག་ཞུ་ཡ་ཡིན། ད་བོད་སྐད་དང་བོད་ཡིག་ཤེས་ཀྱི་ཕན་ཐོགས་འདི་ད་དམིགས་བསལ་ད་ག་རེ་ང་རང་ད་ལྟ་བོད་སྐད་ཤེས་ཡ་དང་བོད་ཡིག་ཤེས་ཡ་འདི་ད་ང་རང་ཕ་མ་དང་དགེ་རྒན་གྱི་བཀའ་དྲིན་མ་གཞི་ང་རང་ཨེ་འདྲ་འཇོན་ཡིན་བསམ་གྱི་མི་འདུག་ར། ཨ་ནི་འོ་འདི་གི་ཤེས་ཀྱི་ཕན་ཐོགས་འདི་ད་མ་འོངས་པ་ང་རང་ལས་ཆུང་བ་དེ་ཚོ་ལ་ནི་བོད་ཡིག་ལ་ད་ལྟ་འགྲོ་ཡིན་ན་ང་རང་དགེ་རྒན་ཅིག་ཆགས་བསྡད་དུས་ཨ་ནི་ཁོང་ཚོ་ལ་ད་ལྟ་ད་ང་རང་ག་རེ་ཤེས་པ་དེ་ཁོང་ཚོ་ལ་མར་སྤྲད་ཀྱི་གོ་སྐབས་རག་དུས་འོ་འདི་གི་ཕན་ཐོགས་ཆེ། ཨ་ནི་གཞན་པ་ད་མ་འོངས་པ་གལ་སྲིད་ང་རང་བོད་སྐད་མ་ཤེས་ན་མ་འོངས་པ་ང་རང་སྤུ་གུ་བས་བོད་སྐད་མ་ཤེས་པ་ཆགས་ཀྱི་ར། ཨ་ནི་འོ་འདི་ཕན་ཐོགས་ག་རེ་ཤུགས་ཆེན་པོ་ཞིག་མཐོང་གི་འདུག་ད་བོད་སྐད་བོད་ཡིག་སྦྱང་ཡག་གི་སྤུ་གུ་ལ་བོད་སྐད་བོད་ཡིག་སྦྱང་ཡག་གི་ད་ཐབས་ལམ་ཡག་ཤོས་འདྲ་བོ་ཅིག་ག་རེ་འདུག་ཟེར་ན། ང་ཚོ་ད་ནང་ལ་རྒྱུན་ལྡན་ནས་ཅིག་ད་བོད་པའི་གི་ང་ཚོ་ད་བརྙན་འཕྲིན་ནང་ལ་གཞས་མང་པོ་ཞིག་ཡོད་རེད། ནི་བོད་གཞས་དེ་ཚོ་ད་ལྟ་དཔེར་ན་ཆ་བཞག་ན་ངའི་བུ་མོ་འདྲ་བོ་བྱས་ཡིན་ན་ཅིག་ཕྱི་ལོགས་ཀྱི་གཞས་དེ་འདྲ་ཞེ་དྲག་དགའ་གི་མ་རེད་མོ། དེ་ཅིག་བོད་གཞས་བཏང་ཡ་དང་ཨ་ནི་ཅིག་གི་གཞས་འཁྲབ་ཡ་དང་འདི་འདྲ་ལ་དོ་སྣང་མང་པོ་ཡོད་བྱས། ཨ་ནི་ད་ལྟ་འདྲ་བོ་ཆ་བཞག་པ་ཡིན་ན་ད་མོ་རང་ཅིག་གི་འཛིན་གྲྭ་ང་ཚོ་དེ་ལ་འཛིན་གྲྭ་བརྒྱད་པ་དེ་མཐར་ཕྱིན་བྱས་ཨ་ནི་སྔོན་འགྲོ་གི་དགེ་རྒན་བྱེད་དུས་ཙམ་པ་ད་རང་བཞིན་གྱིས་ཨ་ནི་ཁོ་རང་ཚོ་ལ་དབྱིངས་འདྲ་ཞིག་སླེབས་ཕྱིན། ད་ཉིན་ང་ཚོ་རྒྱ་གར་ལ་འགྲོ་གི་རེད། རྒྱ་གར་ལ་འགྲོ་དུས་ཙམ་པ་ལ་དེབ་ཁོ་ར་ཕལ་ཆེར་30་40་ཉོས་ནས་འཁྱེར་སླེབས་སོང་མ་རེད་ཡ། དེ་གཅིག་གི་སྤུ་གུ་གི་སྒྲུང་གཏམ་འདི་འདྲ་ཉོས་བྱས་ཨ་ནི་སོ་སོ་རང་གི་ནང་ལ་ཀློག་ཡ་རེད། ཨ་ནི་ཚུར་འཛིན་གྲྭ་ལ་སྤུ་གུ་ལ་འཁྱེར་ཡ་རེད། གཅིག་གི་སྤུ་གུ་ལ་དེ་ག་ཚོད་ད་ཁོར་ཡུག་འདི་ཡག་ཤོས་གཅིག་གི་ཕ་མས་ཀྱི་ག་ཚོད་ཁོར་ཡུག་ག་ཚོད་ད་ང་ཚོ་སྤྱི་ཚོགས་ལ་མཉམ་ཞུགས་བྱེད་ཡ་གི་ཁོར་ཡུག་འདི་ཡོད་པ་ཡིན་ན་ཨ་ནི་སྤུ་གུ་ལ་རང་བཞིན་མེད་པ་གི་གཅིག་གི་ཁོར་ཡུག་འདི་ཆགས་འགྲོ་འདུག་སོང་ཙང་ད། མོ་རང་འདྲ་བོ་ཆ་བཞག་པ་ཡིན་ན་གཅིག་གི་སྤྱི་ཚོགས་ཀྱི་ཞབས་ཕྱི་ཞུ་ཡ་དང་འདི་འདྲ་ལས་གཅིག་གི་དབྱིངས་འདྲ་བོ་ཅིག་ཡོད་རེད། ད་ལྟའི་ཆ་ལ་གཅིག་གི་ཡང་གཅིག་གི་ཁྲ་ལ་ཕྲན་བུ་འདི་འདྲ་བྱེད་བསྡད་ཀྱི་འདུག་སོང་ཙང་ཨ་ནི་འདི་གི་ཤུགས་རྐྱེན་གྱིས་ཨ་ནི་བུ་ལ་གས་ཏིས་གཅིག་གི་ག་ལ་བ་ང་ཚོ་བོད་པ་ལ་ན་ཁོ་ཏིས་དོ་སྣང་ཡོད་རྒྱུ་འདྲ་བོ་ཅིག་འོ་འདི་འདྲ་སླེབས་ཡོང་འདུག་ཟེར་གཅིག་ཞུ་ཡ་ཡིན། ཨ་ནི་ད་ལྟ་ཕ་མ་ཚོ་སོ་སོ་སྤུ་གུ་ད་ལྟ་བོད་སློབ་གྲྭ་མ་བཏང་མཁན་ཚོ་ལ་ནི། ད་སོ་སོ་སྤུ་གུ་དེ་བོད་སློབ་གྲྭ་བཏང་ཡ་ལ་གལ་ཆེན་པོ་རེད་བསམ་གྱི་འདུག་ར། གང་ཡིན་ལབ་ན་ད་བོད་སློབ་གྲྭ་བཏང་དུས་བོད་སྐད་དང་བོད་ཡིག་གཅིག་པུ་གཅིག་ལ་ག་རེ་འདི་མེད་པ་གི་སྤུ་གུ་ཁོ་རང་ཁོར་ཡུག་དེ་བོད་པ་སྤུ་གུ་གཞན་པ་མཉམ་དུ་ལ་གཅིག་ག་རེ་ཁོར་ཡུག་དེ་ནང་ལོགས་འཛུལ་དུས་སྤུ་གུ་ཁོ་རང་མ་འོངས་པ་སྤྱོད་པ་དང་དེ་ཚོ་ག་རེ་ཡག་རུ་འགྲོ་གི་རེད་བསམ་གྱི་འདུག་ར། ཨ་ནི་མཉམ་དུ་བོད་པའི་སྤྱི་ཚོགས་ནང་ལོགས་ག་འདྲས་ཞིག་དགོས་མེད་འོ་དེ་ཁོ་རང་ཚོ་ག་རེ་ག་ལང་ཙམ་ག་རེ་ཤེས་ཀྱི་རེད་བསམ་གྱི་འདུག་ང་རང་འདྲ་བོ་དཔེར་ན་ཆ་བཞག་ད་ཕྱི་རྒྱལ་ལུང་པ་ལ་བོད་སློབ་གྲྭ་ལ་འགྲོ་བྱས་ནི་དགེ་རྒན་དང་ཕ་མ་གི་བཀའ་དྲིན་གྱིས་ད་ད་ལྟ་ང་རང་དགེ་རྒན་གྱི་བྱེད་ཀྱི་གོ་སྐབས་རག་ཡོད་རེད་ར། ཨ་ནི་འདི་མཉམ་དུ་ག་རེ་འདི་མེད་པའི་གི་སྤྱི་ཚོགས་མཉམ་དུ་ག་འདྲས་ཤེས་དགོས་ཡོད་མེད་སྤྱི་ཚོགས་ཨ་ནི་ཚོགས་པ་ནང་ལོགས་ལ་ད་ལས་ཀ་བྱེད་དུས་ཨ་པ་ལ་སྐད་ཆ་ག་འདྲས་བཤད་དགོས་ཡོད་མེད་ད་ལས་ཀ་ག་འདྲས་བྱེད་དགོས་མེད་འོ་འདི་ཚང་མ་ད་བོད་སློབ་གྲྭ་གི་བཀའ་དྲིན་གྱིས་ད་ག་རེ་ཤེས་ཀྱི་རེད་བསམ་གྱི་འདུག་ར། ཨ་ནི་ཕ་མ་ཚོ་སོ་སོའི་འགྲམ་ལ་ད་བོད་སློབ་གྲྭ་ཡོད་མཁན་དེ་ཚོ་ཨ་ནི་ག་རེ་བོད་སློབ་གྲྭ་ལ་བཏང་རོགས་བྱེད། ཨ་ནི་མེད་མཁན་དེ་ཚོ་ཨ་ནི་ནང་ལ་དྲ་རྒྱ་ཐོག་ལ་ཨ་ནི་བོད་འཛིན་གྲྭ་དེང་སང་མང་པོ་ཚུགས་ཀྱི་འདུག་ཨ་ནི་འོ་འདི་ལ་ག་རེ་མཉམ་ཞུགས་ཞུས་ན་ཡག་པོ་ཡོད་རེད་བསམ་གྱི་འདུག་ཨ་ནི་ག་རེ་མ་འོངས་པ་སོ་སོ་སྤུ་གུ་ལ་ག་རེ་ཕན་ཡག་པོ་ཞིག་གཏོང་གི་རེད་བསམ་གྱི་འདུག་ཨ་ནི་ཁེ་ཕན་ཡང་མང་པོ་ལེན་ཡོད་རེད་བསམ་གྱི་འདུག་བོད་སློབ་གྲྭ་ལ་བཏང་ནས། ཐུགས་རྗེ་གནང་། ད་མཐའ་མ་འདི་དག་ཕ་མ་གཞན་པ་ཚོ་ལ་གཅིག་གིས་སོ་སོའི་གི་ཉམས་མྱོང་གི་གཅིག་མ་ཞུས་པ་ཡིན་ན་འབོད་སྐུལ་འདྲ་བོ་གཅིག་ཞུས་ན་འདི་འདྲ་ཞིག་ག་རེ་ཟེར་དགོས་རེད། ད་ང་ཚོ་སྤུ་གུ་བོད་ཡིག་སློབ་གྲྭ་ལ་བཏང་ཡ་དེ་ལ་ག་རེ་ཟེར་ན་གཅིག་གི་སྤུ་གུ་ལ་འདོད་པ་ད་མཚམས་མཚམས་ལ་འདོད་པ་ཡོད་པ་ཡོད་རེད། མཚམས་མཚམས་འདོད་པ་མེད་པ་ཡིན་ནའི་ཀྱེ་ཕ་མའི་ངོས་ནས་ཀྱི་ཁྱོན་སེམས་ཤུགས་མ་ཆག་ནས་དེ་རིང་སྤུ་གུ་འགྲོ་གི་མེད་ལབ་པ་ཡིན་ན་གཅིག་གི་ཕ་མས་ཨོ་འགྲིག་གི་རེད། ད་ཁྱེད་རང་དེ་བསྡད་ཤོག་ཨ་ནི་རྒན་ལགས་དགོངས་པ་ཞུ་དགོས་འདི་འདྲ་མ་ལབ་བྱས་ཕ་མའི་ངོས་ནས་འདི་གལ་ཆེན་པོ་ཡིན་པ་གི་འདི་འགྲེལ་བཤད་འདི་ཕ་སྤུ་གུའི་ཨམ་ཅོག་ལ་གཏིང་ཟབ་པོ་ཅིག་བརྒྱབ། ཨ་ནི་སྤུ་གུ་འདི་ཕ་གི་ལ་བོད་ཡིག་སློབ་གྲྭ་ལ་འགྲོ་དགོས་ཡིན་ན་ཨ་ནི་སྒྲིག་འཛུགས་རེད། སྤྱོད་ལམ་འདི་ཚོ་ག་རེ་འཁྱེར་དགོས་ཀྱི་ཡོད་མེད། ཡིན་གཅིག་མིན་གཅིག་ཕ་མའི་ངོས་ནས་ཕར་གཅིག་གི་བསླབ་བྱ་བརྒྱབ་པ་ཡིན་ན་ཨ་ནི་སྤུ་གུ་འདི་གས་ཁོ་ཐེངས་མ་གཅིག་གས་འགྲོ་གི་མེད་ལབ་པ་ཡིན་ནའི་གས་ཁོ་དགོངས་པ་མ་ཞུས། གཉིས་འགྲོ་གི་མེད་ལབ་པ་ཡིན་ནའི་དགོངས་པ་མ་ཞུས་པ་ཡིན་ན་སྤུ་གུ་ཁོ་རང་གི་ད་གཟའ་ཉི་མའི་ཉིན་མོ་འདི་ལ་འགྲོ་ཡག་གི་གྲ་སྒྲིག་མ་ཞུས། ཁོ་གཅིག་གས་ད་ཐར་གྱི་རེད་བསམ་ཡག་གི་བསམ་བློ་དེ་རྩ་བ་ཉིད་བཏང་མི་འདུག་ད་ཕ་མ་ཁ་ཤས་ཡིན་འདི་འདྲ་རེད། ད་སྤུ་གུ་འགྲོ་གི་མེད་ལབ་འདུག་གཡུག་བཞག་ཡ་ལབ་ཡོད། འདི་རྩ་བ་ཉིད་ནས་མ་གནང་རོགས་བྱེད་ཞུ་ཡ་ཡིན། གང་ཡིན་ཟེར་ན་ང་ཚོ་དེ་ལ་ཁོར་ཡུག་དེ་ཉི་མ་གཅིག་ལས་ཡོད་མ་རེད། བདུན་ཕྲག་གཅིག་ནང་ལ་འདི་ཡས་བཞག་པ་ཡིན་ན་མ་འོངས་པ་ལ་ང་རང་ཚོ་སྤུ་གུ་དེ་ཚོ་གཅིག་གིས་བོད་སྐད་རྒྱབ་མ་ཐུབ། བོད་ཡིག་བྲིས་ཡ་ད་ཕར་བཞག་བོད་སྐད་རྒྱབ་མ་ཐུབ་པའི་གནས་སྟངས་དེ་འདྲ་ཆགས་པ་ཡིན་ན་ཨ་ནི་ང་ཚོ་གདོང་པ་དེ་བོད་པ་བྱས། ནང་ལོགས་དེ་བོད་པ་མེད་པ་ཡིན་ན་དེ་ཏིས་ཐབས་སྐྱོ་བོ་ཆགས་ས་རེད། ད་མཐའ་མའི་མཐའ་མ་དེ་ལ་ང་ཚོ་ད་སྤུ་གུ་གཟའ་མཇུག་སློབ་གྲྭ་ད་ཉི་མ་གཅིག་ལས་མེད་པ་ཡིན་ནའི་གི་བདུན་ཕྲག་ཉི་མ་གཅིག་མེད་པ་ཡིན་ནའི་གི་དེ་ཨུ་ཚུགས་བརྒྱབ་ནས་བཏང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 ་བའི་གི་ད་མཐའ་མའི་མཐའ་མ་དེ་ལ་ཨ་ནི་ང་རང་གི་བུ་མོ་འདྲ་བོ་ཆ་བཞག་པ་ཡིན་ན་ད་ད་ལྟ་གཅིག་གི་སྔོན་འགྲོ་གི་དགེ་རྒན་བྱས། ཨ་ནི་སྤྱི་ཚོགས་ཞབས་ཞུ་ཅིག་ཞུས་བྱེད་དུས་ཙམ་པ་ཨ་ནི་སོ་སོའི་ངོས་ནས་ཡིན་ནའི་གི་ཨ་བ་ད་ངས་གི་ད་ལྟ་བར་དུ་ཅིག་དཀའ་ལས་རྒྱག་བཞག་རྒྱུ་དེ་དོན་དག་ཅིག་གི་འགྲུབ་ཤག་ང་རང་གི་སྤུ་གུའི་ཁ་ཐུག་ལ་ག་རེ་བྱེད་ནའི་མ་བྱེད་ནའི་ད་ང་རང་གི་སྤུ་གུ་དེ་ཚོ་ངས་ཀྱི་ཅིག་བོད་པ་ཡིན་པ་ཅིག་བཟོ་ཐུབ་ཤག་བསམ་པ་གི་ཨ་ནི་སྤུ་གུ་འདྲ་བོ་ཅིག་དེ་སེམས་པ་ནང་མཚམས་མཚམས་སླེབས་ཡོང་གི་འདུག་སོང་ཙང་ཨ་ནི་ཕ་མ་གཞན་པ་ཚོ་ཡིན་ནའི་གི་ག་དུས་ཡིན་ནའི་གི་ཨ་ནི་ཅིག་གི་ཁ་རུ་ད་སོ་སོའི་ངོས་ནས་སེམས་ཤུགས་དང་རེ་བ་དེ་ཚོ་མ་ཉམས་ནས་སྤུ་གུ་འདི་བ་ལ་སྐྱེས་སྐྱོ་ཡིན་ནའི་གི་མཐར་ཕྱིན་དུ་ང་ཚོ་གི་སློབ་གྲྭ་འདི་འཛིན་གྲྭ་བརྒྱད་པ་ཐོན་དོན་ལ་ཕར་བཏང་བྱས་པ་ཡིན་ན་ཨ་ནི་ཡང་རྒྱ་གར་འདི་བ་ལ་མ་ཅིག་གི་མཚམས་མཚམས་ལ་ཟབ་སྦྱོང་འདི་འདྲ་ཁྲིད་འདུག་འདི་འདྲ་བྱས་པ་ཡིན་ན་སྤུ་གུ་ལ་བོད་པ་ཡིན་པ་འདི་ཚོར་བ་དེ་མང་སླེབས་དུས་ཙམ་པ་ལ་ཨ་ནི་སྤུ་གུ་ཚོ་ཡིན་ནའི་གི་འགན་འཁྱེར་ཡ་དེ་ཡག་པོ་བྱེད་ཐུབ་འདུག་ཟེར་ན་མཐའ་མའི་མཐའ་མ་དེ་ལ་ཨ་ནི་ཚང་མ་ལ་འབོད་སྐུལ་རང་ཡིན་ནོ་དེ་ཞུ་ཡ་ཡིན། ཐུགས་རྗེ་གནང་།